ཨོ་བཀྲ་ཤིས་བདེ་ལེགས། གྲོགས་པོ་གྲོགས་མོ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་འདི་ལ་ང་ཞེ་སྡང་བསམ་ད་ལྟ་མ་ནས་སླེབས་ཚར་ཟིན། མ་ནས་སླེབས་ཚར་ཟིན། སྦེལ་ཀོབ་ནས་ཡ་ད་འདི་ཕ་གི་སྦེལ་ཀོབ་ལ་བསྡད་ཟིན། ང་རང་ཚོ་གྲོགས་པོ་དེ་འདྲ་མཉམ་དུ་བསྡད་ཟིན། དགོང་དག་འཆམ་འཆམ་འདྲ་བོ་ཅིག་གི་རྩིས་ཀྱི་ཕ་གི་ཇ་ར་གཏོང་ཨ་ནི་སྐད་ཆ་ར་བཤད་བསྡད་ཡོད་པ། ང་ཚོ་ནམ་རྒྱུན་དུ་ང་ཚོ་དེ་དུས་ཚོད་ཆུ་ཚོད་6་པ་ཡོལ་སོང་བ་ལ་ཕ་གི་ལ་ཁོ་རང་ཕྱིན་བྱས་ཨ་ནི་ང་ཚོ་ཇ་གཏོང་ས་གཉིས་ནི་རྣམ་པ་ཚོ་སྔོན་མ་ནས་ཞུས་ཚར་བ་ཡིན། གང་ཡིན་ཟེར་ན་ཀེ་ལ་ཨ་མ་དང་ཨ་ནི་ཁ་ཆེ་ཨ་མ་ལ་ང་ཚོ་འོ་དེ་རེད། ད་འདི་ཚོ་གཉིས་ལ་ཇ་དེ་དཔེ་མ་སྲིད་ཡག་པོ་ཞེ་དྲག་བཟོ་གི་རེད། ཨ་ནི་ང་རང་ཚོ་ཅིག་ཕ་གིར་ཕྱིན་བྱས་དགོང་དག་ཞོགས་ཀས་ཁ་ཤས་ལས་ཀ་བྱེད་དཀའ་ལས་ཁག་དེ་བྱུང་ན་དགོང་དག་ཕ་གིར་ངལ་གསོ་རྒྱག་ཕེབས་ཀྱི་འདུག་ཨ་ནི་ཕ་གིར་ཁ་བརྡ་ར་བཤད་ཨ་ནི་སྐད་ཆ་ར་བཤད་བསྡད་དེ་འདུག་འོ་དེ་འདྲ་ཟིག་འདྲ་བོ་ཞིག་རེད། ཨ་ནི་ང་ཡང་འདི་མཉམ་དུ་ལ་ཁོ་རང་ཚོ་མཉམ་དུ་ལ་ཅིག་མཐུན་སྒྲིལ་བྱེད་བྱས་ཨ་ནི་ཡང་སྐད་ཆ་ར་བཤད་བྱས་ཁོང་ཚོར་ཆོབ་ར་ལངས་བྱས་སྐྱིད་པོ་ར་བྱས་ཨ་ནི་དེ་འདྲ་ཕྱིན་ད་ང་ཚོ་ཆུ་ཚོད་2་གང་བྱས་ཆུ་ཚོད་2་འདི་སྐད་ཆ་བསྡད་ཀྱི་རེད། ཨ་ནི་བསྡད་བྱས་ད་དེ་རེད་ཁྱོད་རེད་ང་རེད་འདུག་རེད་མོ་རེད་ཟེར་བྱས་བ་སྐད་ཆ་འདྲ་བོ་འགྲོ་ཡ་བྱས་བ་དེ་འདྲ་འདྲ་བོ་བཤད་ནས་ཨ་ནི་རྒྱ་འདྲེ་རྩ་བ་ནས་ཡོད་མ་རེད་དེ་ཁྲིད་དེ་ཡང་དེ་འདྲ་རེད། འདུག་བྱས་ནས་ད་ནམ་རྒྱུན་དུ་ནས་དེ་འདྲ་རུ་འགྲོ་བསྡད་པ་ད་ད་རེས་འདི་བྱས་ཨ་ནི་འདི་ག་རེ་ཟེར་བ་ད་ཕྱི་པོ་རུ་ཆགས་ད་རེས་འདི་གི་འདི་ཟེར་ངའི་སྤུན་ཀྱག་བུ་གི་གཉིས་དེ་ཁོ་རང་གི་འདྲེ་ད་རེས་བྱས་ངས་ཐེངས་གཅིག་ཁོ་རང་ཁ་པར་བཏང་དུས་ལབ་ཡིན་ཏེ་ཁོ་རང་བཟོས་བཞག་འདི་གི་ད་ད་ལྟ་འདྲེ་ད་རེས་དེ་རེད། ད་འདི་ཉིད་སི་པན་དང་མཉམ་དུ་ཡོད་ཀྱོག་བ་ལེ་ཆོ་ཉིན་གུང་བ་ལེ་ཅིག་ལྷག་ནུབ་འདྲ་བ་ལེ་ཆོ་ཁོང་ཁྱེད་ཚོ་ཉིན་གུང་ལྷག་དུས་ཟ་བས་ནས་འཕྲོ་བརླག་འགྲོ་མི་འདུག་འོ་འདི་ཡིན་ཞུ་ཡིན། ད་འདི་ད་རེས་ཞལ་ལག་དེ་ག་རེ་ཟེར་ན། འབྲས་དང་ད་ལི། ཨ་ནི་སྤྱིར་བཏང་གི་ཅཊ་ནི་འདྲ་བོ་འདི། གི་རིན་ཅི་ལི་འདི་བརྔོས་རྒྱུ་བྱུང་བ་ད་ང་ཚོ་སི་པན་ལྗང་གུ་འདི་བརྔོས་བྱས་ཨ་ནི་འདི་བྱས། ཨ་ནི་ཞལ་ལག་ཡིན་པ་ནི་བག་ལེབ་སྣུམ་དྲག་བག་ལེབ་ཅིག་ཕྱེད་ཀ་ཅིག་གང་ཟག་ཅིག་ལྷག་ཏུ་ཕྱེད་ཀ་ཁོ་རང་སྤུན་ཀྱག་ཆུང་བ་བྱས་ཕྱེད་ཀ་རྒན་པ། འོ་འདུག་འདི་ལྟར་རྣམ་པ་ཚོ་ཞལ་ལག་མཆོད་ཚར་པ་ཚར་ཡོད་རེད་ནས་ཁ་ཤས་ཞལ་ལག་སྔ་པོ་མཆོད་སྔ་པོ་ཟིན་མཁན་དེ་འདྲ་ཡོད་རེད་བ། ཨ་ནི་སང་ཉིན་ཞོགས་པ་ཕྱག་ལས་དེ་འདྲ་ཡོད་དུས་ཙམ་དེ་ཚོ་ཨ་ནི་100%་ག་ཡིན་ཟེར་སྤྱིར་བཏང་ད་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་ཞིག་རེད་བ། གཞུང་གི་ཕྱག་ལས་གནང་ཡིན་ན་དགོང་དག་ཕྱི་པོ་བསྡད་པ་ཡིན་ན་སང་ཉིན་ཞོགས་པ་ཡར་ལངས་མ་ཐུབ་བྱས་ཨ་ནི་ལས་ཀ་བྱེད་ས་ཁོ་རང་ནས་ཏིས་ཉོབ་ཏོ་འདྲ་ཆགས་ཡ་ཉེན་ཁ་རེད་བ། དེ་ཁོ་རང་ཚོ་དུས་ཚོད་ཏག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 ་ཞལ་ལག་མཆོད་བྱས་འདི་སེམས་ཤུགས་རེད་བ། ད་ང་ཚོའི་ལས་ཀ་སུ་མེད་རེད་བ། དེ་སང་ཁ་བརྡ་རོགས་ཞེས་མ་རེད་མ་ཕྱིན། ཨ་ནི་ཡ་ཡོང་ཏེས། ད་ལི་ད་ད་རི་ད་ལི་ད་འབྲས་རེ་བཟོས་ཤག་དཔེ་ཡག་པོ་བཟོས་ཤག་དགའ་པོ་ཞེ་དྲག་བྱུང་། སྤུན་ཀྱག་ཁོ་རང་གིས་ཁ་ལག་རེ་བཟོས་བྱས་ར་ད་རེད་དེ། ནམ་རྒྱུན་དུ་ཁོ་རང་བཟོས་ཀྱི་རེད་བསམ་བསམ། ད་ངས་འདི་སེམས་མ་ཕྱིན་ཁ་བརྡ་ར་བཤད། མི་མང་ལ་ཊེ་ལེན་ཊ་ར་བཟོས། དེ་འདྲ་ར་རེད་ད། ད་མི་ཚེ་སེང་འདུག་ཟེར་བ་བསམ་བློ་བཏང་བ་ན། དེ་འདྲའི་དེ་འདྲ་ཞིག་མི་ཚེ་འགྲོ་ར། རྣམ་པ་ཚོས་ནས་ག་དུས་ནས་སེམས་པ་བདེ་བ་ཆེད་དུ་སྐྱིད་པོ་ཞུ་གནང་དགོས་གལ་ཆེན་པོ་ཞིག་རེད་ད། པེ་ཤ་སེང་ག་ཞེ་དྲག་ཞེ་དྲག་རྔམ་དྲག་ཞིག་པེ་ཤ་བཟོས་ལ་དཔེ་ཤུགས་ཆེན་པོ་ཞིག་དཀའ་ལས་རྒྱབ་ཕྱིན་ན་དཔེ་མ་སྲིད་དཀའ་ལས་ཡོད་རེད་ཟེར་བསམ་བློ་བཏང་བས་ན། དངོས་གནས་པེ་ཤ་ཞེ་པོ་ཟ་མ་ནས་བཏུང་མ་ནས་ཁ་ཤས་འདུག་ཨ། པེ་ཤ་ཞེ་པོ་ཡོད་ན་དུག་ལོག་འདུག་ཆུ་ནང་གོན་ཤིང་མི་འདུག་དུག་ལོག་རྩ་བའི་འདྲ་བོ་གོན། ཨ་ནི་ཅ་པལ་འདྲ་བོ་གོན། ཨ་ནི་སྦག་སྦག་བཏང་བས་ན་ཐེབས་ཆག་དེ་བཏང་འགྲོ་གི་འདུག་ཨ། ད་འདི་སོ་སོ་རང་ཉིད་མ་སྐྱིད་བཟོས་སྐོར་དང་པེ་ཤ་ཡོད་ད། ད་དུང་འདི་ག་པེ་ཤ་ད་ག་བ་འགྲོ་གི་པེ་ཤ་དེ་ནས་ད་ཡང་པེ་ཤ་དེ་འགྲོ་ས་སྐྱོ་པོ་དེ་འདྲ་ལ་འགྲོ་ས་ར་ཅིག་ཡོད་པ་ཡིན་ན་གནས་ཚུལ་ཁག་ར་འདི་ནི་འགྲོ་གི་མ་རེད། ནང་ལ་ད་ནང་ལ་ད་ནང་ད་ལ་སི་ཏོ་ག་ཞིག་རེད། སྔོན་མ་ང་ཚོ་ཡ་གི་ལ་དེ་དྷ་རམ་ས་ལ་ལ་ཅིག་ཡོད་རེད། ཨ་ནི་ཅིག་ཡོད་རེད། སློང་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 བྱས་ནས་པེ་ཤ་པུ་ར་རྩིག་པ་པ་ད་ག་ས་ག་ལ་བདག་ཤར་ད། ཁ་སྤུན་ཀྱག་དེ་འདྲ་ཡག་པོ་དེ་འདྲ་མ་སློང་ཟེར་མོ་རང་ལངས་ཤོར་རྒྱུ་ད་སྙིང་རྗེ་ད། ལངས་ཤོར་ཟེར་དུས་མོ་རང་སློང་འགྲོ་ད་ག་ཚོད་ལབ་ནས་ཉན་མི་འདུག་སློང་འདུག་ད་པེ་ཤ་དེ་ཟ་ན་འོན་ཏུ་མི་ཇི་ལྟར་རྒྱན་ཆ་ཟ་དེ་པེ་ཤ་སྤྲད་པ་དེ་པུ་ར་ཕ་གི་ཚུར་རྩིག་པ་ལ་ཚུར་རྩིག་པ་ལ་ལ་སི་དེ་པེ་ཤ་ཚང་མ་ཤུགས་ཆེ་བ་ཙི་ཙི་ཟས་འདུག་མོ་རང་གྲོངས་དུས་ཙམ་པ་ལ། ད་པ་ལང་བ་ལྟ་དང་པུ་ར་100་ལོ་ཆག་པ་500་ལོ་ཆག་པ་དེ་འདུག་པད་ཀ་སློང་འབུམ་བཞི་ལྔ་ཞིག་འདུག་འབུམ་ལྔ་འབུམ་དྲུག་ཞིག་འདུག་ད། འབུམ་དྲུག་ཞིག་འབུམ་གཉིས་ཞིག་ད་པད། རྩ་བ་ཙི་ཙི་གི་ཟས་ཟེར་ད། ད་འདི་འདྲའི་གར་ཆུ་བ་ད་བསམ་བཏང་ད། དཔེར་བ་བསམ་བཏང་ད། དེ་འདྲའི་ན་ཕ་ཕྱོགས་ལ་ཕན་མ་ཐོགས། ག་ས་ག་ལ་ཕན། སོ་སོ་སྤུན་ཀྱག་ལ་ཕན་མ་ཐོགས། སོ་སོ་རང་རང་གཤིས་ཁོ་རང་རང་གཤིས་ངན་དྲགས། སོ་སོ་གཤིས་ཀ་དེ་ངན་པ་ངན་པ་ཚ་དྲགས་རེད་ཀྱིན་ཀྱིན། ཨ་ནི་པེ་ཤ་འདི་འདྲས་ནས་ཡང་ཕ་གི་ཇུས་གཏོགས་སྐོར་རྒྱུ་ད། སློང་དེ་གར་དཀོན་མཆོག་གསུམ་མཁྱེན་ཅང་ཨ་ནི་ཇོ་ར་ཞྭ་མོ་ཡིན་འདྲ་ར་ཆུ་གྱོན་བྱས་སློང་དེ་ལ་པེ་ཤ་ཡོད་ད། ཨ་ནི་ན་དེ་དེ་ཨོམ་འགྲོ་ས་ལམ་ཁ་གི་ཟེར་ད་མེག་ལོར་གན་ཆི་གན་ཨོམ་ལམ་ཁ་འགྲོ་ས་དེ་ག་ར་ཁང་པ་ཆུང་ཆུང་ཡོད་ར་ཁོ་རང་། ལྕགས་ཤོག་ཁང་པར་ཆུ་འོ་འདི་ན་ཚུ་བ་སི་པེ་ཤ་བུ་ར་འདི་ན་ལ་བ་ཕ་རྩིག་པ་ན་ཆུ་གདན་བ་ལ་ཆུ་ག་ས་ག་བཞག་དོ། པེ་ཤ་ཤ་ག་སི་བུ་ར་ཙི་ཙི་ཟེར་ཙབ་ཙབ་དང་ཆུ་རོ་མོ། འདི་འདྲ་རེད་ད་བསམ་བཏང་ད། འདི་བྱེད་དུས་ཙམ་པ་རྣམ་པ་ཚོ་ཚང་མས་ཡོང་ཆོག་དཀའ་ལས་རྒྱག་དགོས་རེད་ཚང་མ་རེད་བ། ཁ་ཤས་འདི་འདྲ་འདུག་གོང་མ་ནས་བཏུང་མ་རེད་པེ་ཤ་པ་ས་དེ་གར་ཅིག་དགོས་རེད་དགོངས་ཀྱི་བསམ་བཏང་ད། མི་ཚེ་འདི་མི་ལུས་ཤིག་ལེན་རེད་འདི་སྐྱིད་པོ་བསྡད་བཞིན་པ་དགོས་རེད་ནས། ལས་ཀ་བྱེད་རུ་མ་ཤེས་ལབ་མཁན་ཡོད་མ་རེད། ལས་ཀ་ལ་སོ་སོ་ལ་དཔག་གི་རག་པས་འགྲིག་གོ་རེད། ག་རེ་ཡིན་ན། ལོ་ཆུང་ཆུང་ཡིན་དུས་ཙམ་པ་ད་ལོ་ཆེན་པོ་རེ་སླེབས་བྱས་པ་ན་ལས་ཀ་མི་འདྲ་ནམ་ར་ཟིན་ཏེ་ཁག་པོ་ཞེ་དྲག་རེད་བ། བྱེད་སྟངས་བསམ་བློ་བཏང་བས་ན། སེམས་པས་བྱེད་དགོས་བསམ་ན་ལུས་ཀྱིས་འཇོན་མ་རེད། དེ་ཡིན་དུས་དཀའ་ངལ་ར་འབྱོར་རེད་དེ། དེ་ཡིན་དུས་ཙམ་པ་ད་པེ་ཤག་ཟེར་ད་ལྟ་ངས་གོང་དུ་ཡང་ཞུས་པ་རྣམ་པ་ཚོ་ལ་འོ་འདི་སྤྱིར་བཏང་ཕུལ་ས་དགོན་པ་དང་གོ་ཕུལ་དགོས་དོན་བསམ་བློ་བཏང་རེད་བ། སོ་སོ་གི་ཕྱག་མཆོད་འབུལ་རེ་བྱས། འོ་ནས་པེ་ཤག་ལྷག་མ་དེ་རྗེས་མ་སོ་སོ་དམྱལ་བའི་ཡུལ་ལ་འགྲོ་དུས་ཙམ་པ་ལ་སོ་སོ་འདི་ཁེ་ཡ་ཡོད་རེད། ད་ཕ་མ་ཕུལ་ག་ས་ག་ལ་ཅིག་ཁེ་མི་སྐྱོ་པོ་ལ་ཕུལ་མ་ཐུབ། སྦྱིན་པ་ཐོན་མ་ཐུབ། དེ་འདྲ་དེ་འདྲ་སོ་སོ་རང་རང་ཤི་ཁོ་རང་ཉག་ད་ཤི་དུས་ཙམ་པེ་ཤག་གས་རོགས་པ་ཞིག་མ་རེད་བ། སོ་སོ་འགྲོ་ཚར་པེ་ཤག་ལྷག་དེར་ད་པེ་ཤག་ཕན་ཐོགས་མ་སོང་། ད་ཁ་ཤས་ཀྱིས་པེ་ཤག་ཞེ་པོ་བཟོས་ཀྱི་རེད། བཟོས་བཟོས་བཟོས་ལགས་ཏེ་སོ་སོ་དཔེ་ན་ཆེ་པོ་རེད། ཀེན་སར་འདྲ་བོ་སྐྱོ་པོ་དེ་འདྲ་ཆགས་རེད། པེ་ཤག་འབུམ་20བཟོས་ཡོད་ནས་30བཟོས་བཞག་ཡོད་ནས་པེ་ཤག་པུ་ར་གཟུགས་པོ་ལ་འགྲོ་གི་ད་པུ་ར་ཌོག་ཊར་ལ་འགྲོ་ཤག་སྨན་པར། ད་སོ་སོ་དཀའ་ལས་རྒྱབ་པུ་ར་ཅིག་ཚར་ཚར་ལགས་ན་དུས་ཙམ་ཕ་ཕྱོགས་ལ་སྤྲད་པ་འདྲ་བོ་ཆགས་སོང་བསམ་བློ་བཏང་ན། ད་ཕ་ཕྱོགས་ཌོག་ཊར་པུ་ར་སྤྲད་ནང་སྤང་སྤང་ཉག་རེད་གང་ད། ན་སུ་ཟ་ཡ་རེད་མར་གད་གད་བྱུང་བ་ཕ་ཕྱོགས་ལ་ཕན་ཐོགས་སྤུན་ཀྱག་ལ་ཕན་ཐོགས་ཡོད་མར་བ་སོ་སོ་ན་དུས་ཙམ་པར་པེ་ཤག་པུ་ར་ཌོག་ཊར་ལ་སྤྲད་ཤག་ད། ད་ཡིན་པར་བ། འོ་འདི་འདྲའི་རྩ་བ་གནང་རྒྱུ་ཡོད་མ་རེད་ཞུ། ང་ཚོ་བོད་པའི་ནང་ལ་ཁ་ཤས་འདི་འདྲ་ཞེ་པོ་ཞིག་འདུག་དངོས་གནས། སོ་སོ་ལ་ཏོག་ཙམ་ཡོད་པ་ན་དངོས་གནས་ཕ་ཕྱོགས་མེད་མཁན་འདི་ལ་ཏོག་ཙམ་རོགས་པ་ར་བྱེད། རོགས་པ་བྱས་ན་ཁོ་འགྲོ་སྟངས་མ་ཤེས་ཀྱི་བརྗོད་ན་ཁོ་ལ་རོགས་པ་ཏོག་ཙམ་ཟེར་ནས་ཁོ་འགྲོ་སྟངས་བསླབ། དེ་འདྲ་བྱས་ན་ཁྱོད་རང་འདི་ཡོང་གི་རེད་ད། ངས་ཁྱོད་རང་དངུལ་འདི་འདྲ་བྱས་ཡག་པོ་ཞིག་ཚོང་རྒྱག་ཚོང་འདི་ལ་ལམ་འགྲོ་ཏོག་ཙམ་རྒྱུག་གི་རེད། ང་ཚོ་སྔོན་མ་བྱས་ཡིན། ཁྱེད་རང་ད་ག་རང་ཐེངས་དང་ངས་དངུལ་ངས་གཡར་འོ། ནས། འོ་འདི་འདྲའི་སེམས་གསོ་བྱས་ནས་ཅིག་ཁོ་ལ་ལམ་ཁ་བསླབ་ཡིན་ན། ཁོ་ད་ག་རང་འགྲོ་ཡག་པོ་ཆགས་ཡ་ཡིན་པ། གལ་སྲིད་ཡག་པོ་ཆགས་པ་ཡིན་ན། ཁོ་ཡག་པོ་ཅིག་ཁྱེད་རང་པེ་ཤག་ཚུར་ལོག་ལོ་བཞི་ལྔ་ལ་ལོག་པ་ཡིན་ན་ལོག་ཆགས་པ་ཡིན་ན་ཁོ་ཡག་པོ་ཅིག་རེད་མིན་ཁོས་མི་གཞན་དག་ཅིག་ལ་ཡང་འགྲོ་སོང་བཏང་གི་རེད་བ། འདི་མི་དེ་ཡག་པོ་བཟོ་གི་རེད་བ་ཡང་། འོ་འདུག་འདུག་ཟེར་ནས་ཡར་རྒྱས་བཏང་ཡག་གི་འཆར་གཞི་དེ་ང་ཚོ་ནང་པའི་སངས་རྒྱས་ཀྱི་འདི་ན་ལས་འདི་སེམས་པའི་ནང་ལ་ཡོད་རེད་ད། ནང་པ་སངས་རྒྱས་ཀྱི་ཆས་གོས་ནང་ཡོད་རེད། འོ་འདི་འདྲ་འགྲོ་ཐུབ་པ་ཅིག་ཡོད་རེད་ཟེར་ནས་འགྲོ་དགོས་རེད་མ་གཏོགས་མ་འགྲོ་ད་དེ་ནས་ཆོ་ཡོད་མ་རེད། འོ་འདི་ཤེས་དགོས་རྣམ་པ་ཚོ་ཚང་མས་སྐུ་ཞིག་ཐུགས་རྗེ་གཟིགས། གཟབ་གཟབ་གནང་རོགས་གནང་། ང་རང་ཚོ་མི་མང་དཀོན་མཆོག་གསུམ་དཔེ་མ་ཟད་བོད་པ་ཟེར་དུས་ཙམ་པ་ལ་ཚང་མ་རེད་ད། བོད་པ་གཅིག་རེད་ད། ཁམས་པ་ཨ་མདོ་ཅིག་དབུས་གཙང་ཟེར་ཚེ་ཅི་ཡིན་མ་རེད། ཆོལ་གསུམ་ནས་ང་བོད་པ་ཡིན། ཨོ་ཁེ། བོད་པ་རེད། ཡང་མ་སྐད་ཆ་མ་རེད། བོད་པ་ཡིན་ན་འདི་འགྲིག་གི་འདུག་ཨ། འོ་འདི་ང་ནང་པ་སངས་རྒྱས་ཅིག་གི་བོད་པ་ཡིན་ད། ང་ཁོང་སྐུ་མདུན་ཁོང་གི་དབུ་ཁྲིད་བར་བཞུགས་མཁན་མི་ཅིག་ཡིན། མི་སེར་ཅིག་ཡིན། འོ་འདི་འདུག་ང་བོད་པ་ཡིན། སོ་སོ་གབ་ཅིག་ནས་བཤད་ཡ་རུ་ནས་བང་གོ་ཡ་ཕྱིན་ཁོང་ཚོ་ང་བོད་པ་ཡིན། ཨོ་ཁེ། འདི་ཡིན་པའི་ཐོག་ནས་ཨ་ནི་ང་ཚོ་བྱང་ཆུབ་སེམས་དཔའ་ཅིག་ཆགས་འདུག་ར། བོད་པའི་མི་ནང་ཆོས་བྱེད་མཁན་ཅིག་སེམས་པ་ཡག་པོ་ཡོད་གསུང་གོ་ར། མི་ཡག་པོ་ཡོད་གསུང་གོ་ར། འོ་འདི་འདི་མི་ཡག་པོ་ཡོད་རེད། སེམས་པ་ཡག་པོ་ཡོད་གསུངས་བཞག་པའི་འདི་ལ་ཡ་འདི་གི་ལས་ཀ་འདི་ད་ག་ནང་བཞིན་འགྲོ་དགོས་རེད་ད། དཀོན་མཆོག་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་གིས་ད་ང་ཚོ་མི་སེར་ཡག་པོ་ཡོད། སེམས་པ་ཡག་པོ་ཡོད། མི་ཡག་པོ་ཡོད་ཟེར་དུས་ད་འདི་གཏོར་བཤིག་བཏང་བསྡད་ན་ཆོ་བྱུང་མ་སོང་། འཛམ་བུ་གླིང་མི་གིས་མཁྱེན་གོ་གོ་གོ་ར། ཁོང་གིས་གསུང་བཤད་ཞུ་དུས་ཚང་མ་ཧ་གོ་ར། འདི་གསུང་བཤད་གནང་བཞག་པ་འདི་ལ་ཡ་ལོག་སྤྱོད་ལས་ཀ་ལོག་སྤྱོད་བྱེད་པ་ཡིན་ན་ཡག་པོ་མ་རེད་བ། བསམ་བཏང་པ་ཡིན་ན་དཔེ་ཐབས་སྐྱོ་པོ་ར། དཀོན་མཆོག་སྙིང་རྗེ་གི་ར་བ། ང་རང་ཚོ་བསམ་བློ་བཏང་པ་ཡིན་ན། ང་ཚོའི་བོད་ཀྱི་རྒྱལ་ཁབ་འདི་ཤུགས་ཆེ་འགན་འདི་རྒྱལ་བ་རིན་པོ་ཆེ་ཁོང་གི་སྒང་ལ་འཁྱེར་བསྡད་ཡོད་རེད་ད། ག་དུས་བར་དུ་ཁོང་གིས་འདི་གནང་དགོས་ད། རྣམ་པ་ཚོ་ལ། འདི་བ་ལ་བྱེད་མཁན་ལས་ཀ་ཁ་ཤས་དཔེ་སྡུག་ཅག་བྱེད་ཀྱི་འདུག་བ། ཡག་པོ་མ་རེད། འོ་ནས་སོང་། ངས་ཁྱོད་སྡུག་ཅག་ཁོ་སྡུག་ཅག་བཤད་ཀྱི་མེད་ད། ཡིན་ནའི་འདི་ཕྱག་ལས་གནང་མཁན་ཚོས་འོ་ནས་བསམ་བློ་ཡག་པོ་བཏང་། དཀོན་མཆོག་སྙིང་རྗེ་བར་ང་རང་ཚོ་སངས་རྒྱས་ལ་ཡ། འདི་སྙིང་རྗེ་འདི་སྒོམ་ཤེས་ན་མི་འདི་ག་རེ་ག་ལ་ཡག་པོ་ཆགས་ཀྱི་རེད་ད། འོ་འདི་འདྲ་རྩ་བ་ནས་མ་ནོར་ཞིག་ལ་ང་རང་ཚོ་བོད་པ་ཡིན་པའི་ཐོག་ནས་མི་མང་ཚང་མ་ལ་ཁོང་གིས་འདི་འདྲ་ཕྱིན་ཕེབས་དགོས་རེད་ད། འདི་ཕེབས་པའི་འདི་ལ་རྣམ་པ་ཚོ་ཚང་མས་གཟིགས་བྱས། ད་ནས་བཟུང་བ་ནས་ཡག་པོ་བྱེད་རོགས་གནང་། ང་ཚོ་སྐུ་མཁྱེན་ཐུགས་རྗེ་གཟིགས། ངས་ཞུ་བ་ཡིན་རྣམ་པ་ཚོ་ཟེར། ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཚང་མས་ཤེས་དགོས་རེད་ད། དེ་བརྟན་པར་ཤོག་གསུང་ཡ་ལ་ཁོང་ག་དུས་ཤོད་ར། ང་ལ་འདི་འདྲའི་གི་ཆ་མཐུན་པ་འདི་འདྲ་གལ་ཆེ་གི་མ་རེད་གསུང་གི་འདུག་ཡིན་ནའི་ཁྱེད་རང་ཚོ་ངས་ལབ་པ་འདི་ཉན་པ་ཡིན་ན་ང་ད་ག་རང་འགྲིག་གི་འདུག་སྨོན་ལམ་དང་ག་རེ་བརྒྱབ་ཡིན་ན་ཁྱེད་རང་ཚོ་ངས་བཤད་པ་འདི་ཉན་ན་ང་ད་ག་རང་འགྲིག་གི་འདུག་གསུང་གི་འདུག་འདི་ཁོང་གསུང་བཤད་འདི་གནང་པ་འདི་ལ་ནི་ཚང་མས་གཟིགས་དང་། ཧ་གོ་གི་རེད། ཀླད་པ་ནས་བླུག་གི་རེད་པ། ད་མགོ་ཚོས་ར། ད་དུང་ཁ་ཤས་སྤྱོད་པ་ལོག་གི་ད། དཀོན་མཆོག་སྙིང་རྗེ་ཆེ་བ་ར་དཀོན་མཆོག་བསམ་བློ་བཏང་མེད་ན། སངས་རྒྱས་སྐུ་རློན་པ་ཅིག་ང་ཚོ་ནང་པ་སངས་རྒྱས་ཅིག་ལས་ད་ལྟ་སུ་གཅིག་དང་མ་འདྲ་ཅིག་ཡོད་རེད་ད། འདི་བསམ་ཤེས་དྲན་དགོས་རེད་ད་ང་རང་ཚོ་མི་མང་ཚང་མ་གིས། དངོས་གནས་ཡིན་ད་བསམ་བློ་བཏང་ད། ད་ཁ་ཤས་སྐུ་ཞབས་དང་འགྲམ་པ་ན་ཁ་བཏང་གི་འདུག་ཁྱོན་ཁ་བཏང་རྒྱུ་ཡོད་མ་རེད་ད། ཡིན་འདྲ་ནམ་ཚ་མང་པོ་ཆོས་ཟེར་ཆོག་ཁོ་རང་ཁོང་ཚོས་ག་རེ་གནང་པའི་ག་རེ་བྱས་པའི་དེ་ཁོ་རང་ཚོ་མཁྱེན་གྱི་རེད། ང་ཚོའི་མི་སྐྱ་གི་དེ་ཁ་བཏང་དགོས་རྒྱུ་མཚན་མི་འདུག་ཨ། མི་བསམ་བློ་བཏང་པས་ན། སྔོན་མ་ཡིན་ན་དཀོན་མཆོག་གསུམ་72 60་ཐམ་པའི་ལོ་ཚོད་འདི་བ་ཡིན་པ་ཡིན་ན་72 73་འདི་བ་ལ་ད། སྐུ་ཞབས་ལ་ཏོ་ཤེས་ནས་ཆེ་ནས་དཀོན་མཆོག་བརྩེ་པོ་ཞུ་བ་ད། ཨི་ཛད་ཟེར་མ་ཟེར་ད་བོད་པའི་ཐོག་ནས་ང་ཚོ་བཤད་པས་ན་དཔེ་གུས་ཞབས་ཞུ་ཆོག་ནམ་ས་ཆོས་དང་འདི་འདྲ་ང་ཚོ་ཚུར་སྦྱར་བས་ན་ང་ཚོ་ཚུར་ཤེས་ཀྱི་ཡོད་རེད། འདི་འདྲ་གི་གུས་ཞབས་རེད་ད། དེ་ཚ་ག་རེ། པོ་རང་ཡ་འདྲ་འདྲ་སྦྱར་ནས་འདི་ཁྱད་མཚར་འདི་འདྲ། ངོ་གཉིས་གསུམ་དཔེ་མི། ང་ཚོའི་མི་གི་བྱེད་སྟངས་འདི་ད་སྡུག་སྡུག་རུ་མ་ཡར་འགྲོ་མི་ད། སོར་སྐམ་སོ་དེ་སྐམ་དགོས་རེད་ད། དེ་འདྲ་བྱེད་དུས། བདུད་ཀྱི་རྩི་ཤིང་དེ་དུས་བབ་དེ་མར་ཕབ་ཡོང་གི་རེད། དེ་ཕབ་ཡ་བཟོ་རྒྱུ་མ་རེད་བ། ཁོང་རང་རྣམ་པ་ག་རེ་གནང་བའི་གནང་བར་དེ་ཡིན་ན་ཁོང་གི་ཆོས་དེ་ག་རེ་ཆོས་རེད། ན་བཟའ་དེ་ག་རེ་ཆོས་རེད། ཆོས་ཅིག་གི་ན་བཟའ་ཆོས་དེ་ཙམ་པ་ལ་འདི་ང་ཚོའི་མི་སྐྱ་གི་དེ་འདྲའི་མཛུབ་གུ་བཙུགས་ཁྱད་མཚར་དེ་འདྲ་བྱས་ཡོད་མ་རེད། གང་ཅི་ཁོ་རང་གི་སྡུག་ཅག་བྱེད་མཁན་ཡོད་པ་ན་ཁོ་རང་རང་ལ་ཕོག་གི་རེད། ང་ཚོའི་མི་སྐྱ་གི་ཕར་སྡུག་ཅག་རེད་ཟེར་མཛུབ་གུ་བཙུགས་ཁྱད་མཚར་དེ་འདྲ་བྱེད་ཀྱི་འདུག་འདི་དངོས་གནས་བྱས་ན་ནམ་ཡང་བྱས་ཡོད་མ་རེད་ད། བསམ་བློ་བཏང་བས་ན་དངོས་གནས། ཁོ་རང་ཚོ་གི་བྱེད་སྒོ་འདི་འདྲ་བྱས་པས་ན་ཁོ་རང་ཚོ་སྡུག་པ་ཟ་གི་རེད། ག་རེ་ཡིན་ན་ཁོ་རང་ཚོ་ཁྱེར་གི་རེད། འདི་སྡིག་པ་ཡིན་ན་དགེ་བ་ཡིན་ན་ཁོ་རང་ཚོ་ཁྱེར་གི་རེད། ང་ཚོས་གི་འདི་འདྲའི་མཛུབ་གུ་བཙུགས་ཡ་དེ་ང་ཚོའི་མི་སྐྱ་ལག་པ་ལ་ཡོད་མ་རེད་ད། འོ་ན་བསམ་བཏང་བས་ན། སྤྱིར་བཏང་ཁོ་རང་ཚོ་ཕ་གི་དགོན་པ་ལ་ཆོས་ཅིག་རྟག་པར་ཆོས་གནང་དགོས་ར། ཆོས་བྱེད་དགོས་ར། ནང་ལ་ཚོགས་བྱེད་དགོས་ར། འདི་ཁ་ཚ་འགྲོ་བ་རིགས་དྲུག་ཐམས་ཅད་ལ་ཁོ་རང་ཚོ་གི་འདི་སྨོན་ལམ་རྒྱབ་གནང་དགོས་ར་ད། དངོས་གནས་བྱས་ན་ད་ཁོ་རང་ཚོ་ལས་འགན་འདི་རེད་བ། གྲྭ་པའི་བྱེད་སྟངས་འདི་ཏག་ཏག་འགྲོ་དགོས་ར། ཁོང་ཚོ་གི་ཆོས་ཅིག་ག་རེ་བྱེད་དགོས་ད། འགྲོ་བ་རིགས་སེམས་ཅན་ཐམས་ཅད་ལ་ཕན་པ་ག་རེ་བྱེད་དགོས་དང་ཞབས་བརྟན་ག་རེ་བྱེད་དགོས་རྟག་པ་ཅིག་གནང་ན་བསྡད་དགོས་ར། སྐུ་ཞབས་ཁོ་རང་ཚོའི་ལས་ཀ་འདི་ཡོད་རེད་ད། ང་ཚོ་མི་སྐྱ་ལས་ཀ་ཁག་དང་ཁོ་རང་ཚོའི་ལས་ཀ་ད་ག་རང་རེད། ཁ་ཤས་བསམ་ཐག་བསྡད་འདུག་བསམ་དེ་འདི་མ་རེད་ད། ང་ཚོ་འཛམ་བུ་གླིང་ནང་ཚང་མ་ཕན་ཡོན་གྱི་བསམ་བློ་དང་སྨོན་ལམ་དང་ཚང་མ་ཞབས་བརྟན་པུ་ར་འདུག་འགྲོ་དེ་བར་ཁོ་རང་ཚོ་གི་འགྲོ་བ་རིགས་དྲུག་ལ་སྐྱོན་ཆ་མ་ཡོང་བ་ཤོག་ཟེར་ཞབས་བརྟན་དུས་ནམ་ཡང་བྱེད་དེ་བར་ད། འདི་འདྲ་ལ་ཁ་ཤས་ཁ་བཏང་གི་འདུག་ཨ། འདི་ཡག་པོ་མ་རེད། དངོས་གནས་ད་བསམ་བློ་ག་འདྲ་མོ་ག་འདྲ་བཏང་ནས་ང་ཚོ་གི་སྤྱི་བཏང་ཁོ་རང་ཚོ་ན་བཟའ་ཆོས་ཆོས་འདུག་ད་ཁ་བཏང་ཡག་གི་ང་ཚོ་ལ་འདི་ཡོད་མ་རེད། དབང་ཆ་ཡོད་མ་རེད། དངོས་གནས་ང་ཚོ་མི་མང་ལ། མི་མང་སུ་སུ་གི་བསྡད་ས་ཏག་ཏག་བསྡད་དང་། སུ་སུ་མི་འདུག་བསྡད་ས་ཏག་ཏག་བསྡད་འདུག་བསྡད་མི་འདུག་འདི་ཞིག་དང་། ཁོ་རང་ཚོ་ཕ་གི་ཆོས་དེ་ཏག་ཏག་བྱས་ནས་ང་ཚོ་མི་མང་ལ་སྨོན་ལམ་རྒྱག་ཡ་དང་འགྲོ་བ་རིགས་སེམས་ཅན་ཐམས་ཅད་ཕན་ཡག་གི་ཁོ་རང་ཚོ་ཞབས་བརྟན་ག་རེ་ཁོ་རང་ཚོ་གནང་དགོས་རེད་ཕ་གི། ད་ག་སེ་ཁོང་ཚོས་དེ་དགོན་པ་བཙུགས་ཟེར་ཏེ་ཆོས་བྱེད་ད་ག་སེ་དེ་འགྲིག་མ་རེད། དེ་དགོན་པ་ཡོད་པ་དེ་ཆོས་བྱེད་དགོས་རྒྱུ་མཚན་དེ་ག་རེ་ལ་ཐུག་གོ་རེད། དེ་མགོ་ཚོས་པ་དགོས་རོགས་ནས་བྱས་ན་ང་ཚོ་མི་མང་ཁ་ཤས་ཧ་གོ་མི་འདུག་ང་ཚོ་དེ་བ་ཁྲེན་ཆོས་བཏང་ག་འགྲོ་གོ་རེད། ཅིག་འགྲོ་གོ་རེད་བ། ཁྲེན་ཆོས་ཅིག་བཏང་ཁོ་ཅིག་འདི་བྱེད་རོགས་ཅིག་ཞབས་བརྟན་འདི་བྱེད་རོགས་ཅིག་ཞིག་ལབ་གོ་རེད་བ། དེ་འདི་ཞབས་བརྟན་གཅིག་པོ་མ་རེད་ད། ཤུགས་ཆེན་པོས་འཛམ་བུ་གླིང་ནང་ལ་ཡོང་བའི་ན་ཚ་ག་རེ་ཡོང་གོ་དེ་འདི་ཚོ་ཐམས་ཅད་ལ་ཕན་ཡོན་གྱི་བསམ་བློ་བཏང་ནས་ཆོས་ཕ་གི་གནང་གོ་རེད་ད། ཁོ་རང་ཚོ་གི་ཞབས་བརྟན་འདི་ཚོ། ད་ང་ཚོ་ཐད་ཀར་འགྲོ་ནས་སྐུ་ཅིག་ངས་ཅིག་དེ་པཱ་ལགས་ཅིག་ཕྱག་ཞབས་གཉིས་དང་ག་འདྲ་ཡིན་ན་ཅིག་འདི་ཞབས་བརྟན་ཅིག་བྱེད་རོགས་ཞེས་ཟེར་བྱས་རེད་བ། ད་འདི་ཚོ་ཡིན་པ་ཞིག་འདི་ཚོ་ཟུར་སྐད་ཆ་རེད། ཡིན་ནའི་བྱས་དེ་རྟག་པར་རེ་ཞིག་དགོན་པ་ག་བ་ཡིན་ནའི་ཞབས་བརྟན་གནང་གི་ཡོད་རེད་ད། འཛམ་བུ་གླིང་ན་མི་ཡོངས་སུ་གྱུར་པ་ག་འདྲ་ཞིག་ད་ལྟ་འདི་འཛམ་བུ་གླིང་ལ་བཞུགས་ཡོད་ན་དེ་ཚོ་ཚང་མ་ལ་ཡ་ཐམས་ཅད་ལ་ཡ་ཕ་གི་ཞབས་བརྟན་དུས་རྒྱུན་དུ་ག་རེ་གནང་བསྡད་ཀྱི་ཡོད་རེད་ད། ང་ཚོ་བོད་པ་གཅིག་པོ་ལ་མ་རེད་ད། ཚང་མ་དོ་རེད་ད། འཛམ་བུ་གླིང་འདི་ལ་མི་ག་འདྲ་ཆགས་ཡིན། འདི་ཚང་མ་ལ་ཕན་ཡོན་བསམ་བཏང་དགོས་རེད། འོ་འདི་དྲན་བཞིན་པ་དགོས་རེད་ང་རང་ཚོ་མི། འོ་འདི་ཤོད། ད་མང་པོ་ཆགས་སོང་ར། རྣམ་པ་ཚོ་ལ་ཡ་ཞེ་དྲག་ཇི་ར་བྱས་ནས་ཁོ་ཁ་རྒྱག་པ་ཞུས་འདུག་བསམ་གི་རེད་བ། ཁ་རྒྱག་པ་ཤེས་མེད་ད། ང་མི་ཁོ་ར་འདི་འདྲ་ཡིན་རེད་བ། ཁ་བརྡ་འགྲོ་གི་ཡོད། ཁ་བརྡ་བཤད་ཀྱི་ཡོད། སྣང་བ་འགྲོ་ནས་འདྲ་མ་འགྲོ་འདྲ་ད་ག་རེད། ནས་རེད་བ་ཡ། མ་འགྲོ་ན་ང་རྗེས་ལ་ང་ལ་ཐུག་ནས་འགྲིག་རེད། འགྲོ་ན། ཐུགས་རྗེ་གཟིགས་ལ་ཡིན། ཨོ་ད་རེད་སྐུ་མཁྱེན། དེ་འདྲའི་ང་རང་མི་མང་འདི་ཚོ་ཡར་རྒྱས་བཏང་རོགས་བྱེད། འོ་ནས་ག་རེ་ཡིན་ནས་མིན་ནས་དེ་རིང་འདི་སྐད་ཆ་འདི་འདྲ་ཞིག་བཤད་སོང་ཨ་བསམ། འདི་ཐོག་ལ་དཀོན་མཆོག་ང་ཚོས་བསམ་བློ་བཏང་འདི་དགོངས་པ་རྒྱག་གི་འདུག་ཨ་བསམ་ཡ་བྱོས་རོགས། འདི་རྣམ་པ་ཏན་ཏན་དྲན་རོགས་ཞུ་ཡ། ང་ཞེ་དྲག་ལབ་ཡ་ཁེ་མེད་རོ། ད་ག་རང་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།